གར་གྱི་མ་ཧཱ་རཱཤ་ཊྲ་མངའ་སྡེའི་ནང་ཆགས་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནི་ཕྱི་ལོ་1972་ལོར་གསར་འཛུགས་བྱས་པ་ཞིག་ཡིན་པ་དང་། ཚ་དྲོད་རྐྱེན་པས་གཞིས་ཆགས་དེའི་ནང་གནས་སྡོད་བྱེད་མཁན་གཞིས་མི་600་ཙམ་ལས་མེད་པའི་ཁྲོད། མང་ཚོགས་ཀྱི་འཚོ་བའི་གནས་སྟངས་གཙོ་བོ་ནི་ཞིང་ལས་དང་དགུན་ཁའི་དུས་སུ་སུད་ཚོང་ཆགས་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ཉེ་ལམ་གཞིས་ཆགས་དེའི་ནང་གི་གནས་སྟངས་རྒྱུས་ལོན་ཆེད་དུ་བསྐྱོད་སྐབས། མང་ཚོགས་ཁག་ཅིག་དང་ཐུག་འཕྲད་བྱུང་བའི་ཁྲོད། ཡོན་ཏན་རྒྱ་མཚོ་ལགས་ནི་གཞིས་ཆགས་དེའི་ནང་ཐུག་པ་བཟོ་ལས་གཉེར་མཁན་བོད་མི་གཅིག་པུ་དེ་ཆགས་ཀྱི་འདུག། ང་ཚོ་འདིར་གཞིས་ཆགས་འདི་ལ་ཡོད་མ་རེད། ཐུག་པ་ཅིག་ཡོད་མ་རེད། ཕྱི་ལོགས་ནས་འཁྱེར་ནས་ཡོང་དགོས་རེད། ལྡི་ལི་དང་འདི་ནས་འཁྱེར་ནས་ཡོང་དགོས་རེད། ལྡི་ལི་ནས་འཁྱེར་ནས་ཡོང་དགོས་རེད། འདི་བ་ལ་བཟོ་མཁན་འདི་ཡོད་མ་རེད། འདི་བ་ལ་ངས་བཟོས་པ་བྱས་པ། བཀྲ་ཤིས་བདེ་ལེགས། ང་མིང་ཡོན་ཏན་རྒྱ་མཚོ་ཡིན་ལ། ཨ་ནི་ང་ད་ག་རང་སྐྱེས་ས་དེ་ད་ག་རང་གཞིས་ཆགས་ཡིན། བན་དྷ་ར་རང་ཡིན། འདི་ག་རེ་ཟ། ད་བན་དྷ་ར་ལ་ནི་ད་སློབ་གྲྭ་དེ་ད་ག་རང་ཡིན། ཨ་ནི་དེ་ཙག་སྨུ་ཟེར་ང་ལས་ཀ་འཛིན་དེ་ལ་ཡང་འདྲ་མ་འདྲ་བྱས་དེ། འདྲ་མ་འདྲ་ཡིན་དེ་བྱས་འདི་ལ་ཡང་ངས་ཏིས་དགའ་བོ་རོ་བྱོས། ཁོང་རང་ཉིད་ཐུག་པ་བཟོ་ཞོར་དུ་ཚ་ལུ་མའི་ཤིང་འབྲས་འདེབས་ལས་ཡང་གཉེར་གྱི་ཡོད་པ་རེད། ལོ་5་ཙམ་འགྲོ་གི་རེད་ལ། ལོ་5་ཙམ་བྱས་དེ་རེད། ཨ་ནི་དེ་རྒྱབ་ལོགས་དེ་ལ་ངའི་ནང་རྒྱབ་ལོགས་དེ་ལ་ཡང་ཚལ་ཞིང་འདྲ་བོ་བྱོས། མོ་སམ་བི་དང་། ནཱ་རེལ་འདྲ་བོ་དང་དེ་ཅིག་བཏབ་པའི་ཤིང་སྡོང་ཁ་ཤས་ཤིག་བཏབ་ཡོད། བཏབ་པའི་དང་པོ་ད་ངེད་ཀྱི་ཤིང་སྡོང་མོ་སམ་བི་100་དང་ཚར་ཚར་ཅིག་བཏབ་ཡོད། ད་དེ་ནས་རྒྱ་གར་སེམས་ཅན་དང་སྤྲེའུ་དང་དེ་ཚོ་གི་ལྕགས་ཡར་གཏོར་མར་གཏོར་བྱས་ནས་ཤིང་སྡོང་50་འདྲ་བོ་ཅིག་ཡོད། ད་མོ་སམ་བི། ས་ཆ་སྟོང་པ་མང་པོ་ཡོད་ར། ནི་ངས་མོ་སམ་བི་ཞིག་བཏབ་ཡིན་པ་ལ། མོ་སམ་བི་དེ་ང་ཚོ་གཞིས་ཆགས་དོ་ལ་སྐྱེ་གི་འདུག། མོ་སམ་བི་ཞིག་བཏབ་ཡིན། མོ་སམ་བི་བཏབ་ནས་ལོ་དང་པོ་བཏབ་དུས་ད་ཤིང་སྡོང་མང་པོ་ཞིག་འཕྲོ་བརླག་འགྲོ་སོང་། དང་པོ་བཏབ་དུས་ངས་120་རེ་ཅིག་བཏབ་ཡོད་རེད། 120་ནས་ཨ་ནི་མང་པོ་ཅིག་འཕྲོ་བརླག་འགྲོ། 20 30་ཙམ་འགྲོ་ཡོད་གི་འཕྲོ་བརླག། དེ་ནས་ང་ཅིག་དཀོན་མཆོག་གསུམ་ང་ཅིག་སློབ་སྦྱོང་མེད་ར། དེ་གནས་སྒང་ལ་ལམ་སང་ཡར་འགྲོ་ཡོད། རྒྱ་གར་གཞུང་ཁོ་རང་གི་ཀུ་ཤུ་ཀེན་དྲ་ལབ་ནས་ཅིག་འདུག། ཁོང་ཚོ་རྩ་ལ་ཅིག་རོགས་པ་བྱེད་ད་ལ་ཡང་ང་ཨེ་འདྲས་ནས་ཅིག་བཏབ་ཡོད་ནས། ཁྱོད་ངེད་ལ་སུ་ལ་ལྟ་ནས་ག་རེ་བྱེད་ཡིན་ས་དེ། བཏབ་པས་དེ་ག་འདྲས་དྲན་སོང་ས། དེ་ང་ས་སྟོང་པ་ཡིན། ང་ཨེ་འདྲས་དེ་ཤོག་འདྲ་བོ་བརྗོད་ད་ག་ཅིག་བཏབ་ཡིན་ལ་ཡིན་ར། ཁྱོད་ཡ་ཡོད་རེད་ཟེར་ཏེ་འདི་ཁྱེད་ཚང་འདི་བྱས་ནས་ཟེར། ངེད་ལ་མིག་ལྟ་བར་ཟེར། ས་ཆ་ག་འདྲས་མོ་ག་ཅིག་ཡོད་ར་ཟེར། ས་ཆ་ནས་ཟེར། ལན་ཡིན་ར། ཨ་འདི་འདི་ལྟ་བས་ལན་ར་ནི་ག་ཡ་ལྟ་མི་འདུག་ཟེར་ར། ཁྱོད་རང་ཚོ་དེ་ལ་ཡོད་མོ་སམ་བི་སྐྱེ་འདི་སྐྱེ་ས་རེད་ཟེར། དེ་ལ་སྐྱེ་གི་འདུག་ཟེར། ཨ་ནི་ལགས་སོ་ལན་རྒྱག་དེ་ཁོ་རང་ཚོ་གི་ཡོད་འདི་གཡོག་བྱེད་རོ་ཅིག་དང་པོ་དེ་འཕྲོ་བརླག་མང་པོ་འགྲོ་ར། ད་ཁོ་རང་ཚོ་གི་དེ་རོགས་པ་རོགས་བྱེད་ཟེར་རྒྱག་ཡིན། ད་ལྟའི་ཆར་ཁོང་གིས་ཐུག་པ་རིགས་མི་འདྲ་བ་གཉིས་བཟོ་གི་ཡོད་པ་དང་། ཐུག་པའི་ཁྲོམ་ར་དེ་ཡང་གཞིས་ཆགས་ནང་གི་གཞིས་མི་དང་མཉམ་འབྲེལ་ཚོང་ཁང་བཅས་ལ་ཚོང་འགྲེམས་བྱེད་ཀྱི་འདུག། ཐུག་པ་མ་འདྲ་ལ་ད་ཐུག་པ་འཐེན་ཐུག་ཅིག་བཟོ་གི་ཡོད། རྒྱ་ཐུག་ཕྱེ་རྩིས་ཁོང་ཚོ་གསུམ་རང་ཡིན། ད་ང་ཚོ་དེ་ལ་ཡ་གཞིས་ཆགས་དེ་ལ་ཨ་ཊ་དང་གོང་ང་དེ་ཚོ་གོང་ཆེ་ར་ནི་ར་ཏིས། དཀའ་ལས་དེ་བཙོང་ཡ་ལ་མི་དེ་ཚོ་སྙིང་རྗེ་གོང་ཏིས་ཆེན་པོ་ཆགས་ར་ཁྱད་མཚར་ཞིག་འདུག། ལྡི་ལི་མང་ཆེ་ལྡི་ལི་ནས་ཁྱེར་འོང་གི་འདུག། ཁོང་ཚོ་ཁ་ཤས་ཀྱིས་པ་ར་པ་ར་དོ་ལ་ལྡི་ལི་ནས་ཁྱེར་ནས་འོང་གི་འདུག། ལྡི་ལི་དོ་ལ་གོང་ཏིས་ཆུང་ཆུང་རོ་ཞིག་འདུག། 25་འདྲ་བོ་འདི་རེད་འདུག། པིས་གཅིག་ལ་སྒོར་མོ་ལྡི་ལི་དང་ང་གཉིས་པ་ར་དེ་ལ་འདི་སྒོར་མོ་10་འདྲ་བོ་ཞིག་ཁྱད་པར་འདུག། ཉི་མ་ལག་པ་རང་རེད། ལག་པ་རང་གིས་བཟོས་ཡོད། ད་མི་དེ་ཚོ་གྲོངས་སོང་ན་ར་མི་གཅིག་གཅིག་རོགས་པ་འགྲོ་དུས་ར་མི་དེ་ཚོ་ལ་རོགས་པ་འགྲོ་བྱེད་ཀྱི་ཡིན། མི་དེ་ཚོ་རོགས་པ་འགྲོ་དུས་ཚོད་དུས་ཚོད་ལ་ཐུག་པ་འདི་བཟོས་ཡོད་རེད། ཀི་ལོ་15 12 10་འདི་དགོང་དག་མི་མང་ལ་ཁ་ལག་བཏང་ཡ་འདི་ལ། ཨ་ནི་ང་ཚོ་མི་གསུམ་བཞི་ཡིན་འདི་ཡོད་རེད། འདི་རོགས་པ་བྱེད་མཁན་རེད། འདི་འགྲོ་མཁན་འདི་ཡོད་རེད། འདི་རོགས་པ་བྱེད་ལག་པ་སྐོར་རྒྱག་དེ་རེད། ཨ་ནི་ལག་པ་སྐོར་རྒྱག་དེ་ད་ཨོ་ལོ་མ་ལོ་དེ་བཟོས་འགྲོ་གོ་རེད་ར། ཨ་ནི་དེ་ནས་རྗེས་ལ་ངས་མི་ཤིན་ཅིག་ཉོས་ཡིན་པ་ལ། མི་ཤིན་བཟོས་དུས་ད་ཏིས་མགྱོགས་པ་ར་བྱས་འདུག། ཨ་ནི་ང་ཚོས་ཞུ་ཞུ་འདི་དང་པོ་དང་པོ་ལ་ད་ཏིས་ཁྲོབ་ལ་ཡག་པོ་ཞིག་རོ། ད་དེ་གཞིས་ཆགས་ནང་ལོགས་ལ་ཕལ་ཆེར་ད་ཐུག་པ་ད་ཚོང་འགྲོ་ཆགས་འགྲོ་ར། ག་འདྲས་འགྲོ་དྲན་གི་འདུག། ཡག་པོ་ཁྲིམས་ཀྱི་རེད། ང་ཚོས་ད་དེ་ཚོང་ཁང་དེ་ལ་ན་ར་ང་ཚོའི་ཀེམ་གཏའ་མའི་གཉིས་ལ་མཉམ་འབྲེལ་ཚོང་ཁང་ལ་ཡོད་རེད། ཚོང་ཁང་རེ་རེ་ཡོད་རེད། ཀེམ་གཉིས་ལ། ཀེམ་གཉིས་ཀྱི་ཉོ་གོ་རེད། ཀེམ་གཉིས་མ་ད་མཉམ་འབྲེལ་གྱི་ཉོ་གོ་རེད། མཉམ་འབྲེལ་ཚོང་ཁང་ཁོ་རང་བཙོང་གོ་རེད། ཁེ་བཟང་འགྲོ་ག་ཚོད་ཟིན་གོ་དོ་ཡག་པོ། ཁེ་བཟང་ལ་ནི་ད་འདི་ཞིག་རེད། ད་སོ་སོ་ཉིན་གླ་དོན་ད། ཁང་པ་དང་གློག་རིན་དང་དེ་ཚོ་བྱས་ནས་ཡག་པོ་ཐུག་འགྲིག་བསྡད་ཤག་སྟོང་པ་མེད་ཟེར་ཏེ། ཐུག་པ་བཟོ་ལས་དེ་ཁོང་དང་ཁོང་གི་ནང་མིས་གཉེར་བ་མ་གཏོགས་གཞན་མི་གླ་གཡར་སོགས་གང་ཡང་མེད་པ་རེད། ང་རང་ཡིན། ནང་མི་རང་ཡིན། སྐྱེ་དམན་ཡོད་རེད། བཟོ་མཁན་ད་ང་ཕལ་ཆེར་ང་རང་ཡིན་རོ། ཨ་ནི་སྐམ་མཁན་དང་ཅིག་ཡོད་ར་པེ་ཀིང་བྱེད་མཁན་དེ་ཚོ་སོ་ནང་མི་རང་ཡིན། མ་འོངས་པར་ཁོང་གི་འཆར་གཞིའི་ནང་སི་པན་དང་གྲོ་ཞིབ་ཐུག་པ་སོགས་རིམ་པས་བཟོ་འཆར་ཡོད་པ་གསུང་གི་འདུག་ད་ནེག་སི་མིག་ལྟ་བ་བསམ་ས་སི་པན་བཟོས་ཅིག་བྱས། ཨ་ནི་ཐུག་པ་ཨ་ཊ་གི་ཐུག་པ་ཨ་ཊ་གི་ཨ་ཊ་ཐུག་པ་ཅིག་བཟོས་ཅིག་ལྟ་བ་བསམ། ད་ལྟ་ད་མེ་ད་གི་བཟོས་གོ་ར། འོ་འདི་ཅིག་མིག་ལྟ་བ་བསམ་འདོད།